ཨོཾ། བཅོམ་ལྡན་གདུགས་དཀར་ལྷ་ཚོགས་རྣམས། ཐུགས་སྲོག་ཐོགས་པ་མི་མངའ་ཞིང་། ཐུགས་རྗེའི་སྨོན་ལམ་མཐུ་བཙན་པས། བདག་གིས་གསོལ་བ་བཏབ་པ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་ཐམས་ཅད་བདེ་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བདོ་བདོ་སོགས། སྨོན་ལམ་མཚན་མ་ངན་པ་བདོག། རྟགས་དང་རྟེན་འབྲེལ་ངན་པ་བདོག། གྲ་སྒྲིག་བསམ་སྦྱོར་ངན་པ་བདོག། ལྟས་ངན་དགེ་སྦྱོར་རྩ་ཤེས་བདོག། ཡེ་འདྲོག་360་བདོག། གློ་བུར་91་བདོག། ནད་རིགས་404་བདོག། བགེགས་རིགས་80000་བདོག། དུས་མིན་འཆི་བ་རྣམ་བརྒྱད་བདོག། ཡས་ཀྱི་བདུད་དུ་གཡོས་པ་བདོག། མས་ཀྱི་བསེ་རུ་ལངས་པ་བདོག། དཔྲལ་བའི་གཤེད་དུ་བཀོད་པ་བདོག། ཕ་མའི་དུར་སྲི་ལངས་པ་བདོག། མི་ལ་ནད་དུ་གཏོང་བ་བདོག། ཆུ་ལ་གོད་ཁ་བྱེད་པ་བདོག། གནམ་གྱི་མདེལ་ཁ་གཏད་པ་བདོག། ས་ཡི་དུག་མདའ་གཡོས་པ་བདོག། སྨེ་བ་སྤར་ཁ་ངན་པ་བདོག། སྐྱེ་དང་ཕུང་སྲི་ལངས་པ་བདོག་བདོག།